གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན། འདོན་ཐེངས་178པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་ཁམས་བྲག་གཡབ་ཁུལ་དང་ད་ག་ནང་བཞིན་གྱི་ཁམས་ཏྲེ་ཧོར་ཁུལ་གྱི་བུ་དང་བུ་མོ་ཚོའི་རྒྱན་གོས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། གཤམ་ལ་ཡིན་ན་ཁམས་བྲག་གཡབ་ཁུལ་གྱི་རྒྱན་གོས་རྣམས་ངོ་སྤྲོད་ཞུ་གི་ཡིན། བྲག་གཡབ་ལུང་པ་འདི་ནི་ཆབ་མདོ་གྲོང་ཁྱེར་གྱི་མངའ་ཁོངས་ཡིན་པའི་རྫོང་ཆེན་ཅིག་ཡིན་པ་མ་ཟད། ལུང་པ་འདི་ལ་ཡང་བྲག་གཡབ་ཞེས་པའི་མིང་དེ་ག་འདྲས་བྱུང་བའི་སྐོར་ལ་ཞུས་པ་ཡིན་ན། སྤྱི་ལོ་1621ལོ་ལ་ཡང་བྲག་མདའ་གཡབ་འདྲ་བའི་འོག་ཏུ་བཀའ་བཅུ་པ་གྲགས་པ་རྒྱ་མཚོས་ཨ་ནི་བཀྲ་ཤིས་ཆོས་རྫོང་ཕྱག་བཏབ་པའི་རྗེས་ལ་ཡང་ཨ་ནི་ལུང་པ་དེའི་མིང་ལ་ཡང་བྲག་གཡབ་བྱས་ནས་འདུག་ཟེར་ནས་འབོད་སྲོལ་ཆགས་པ་རེད། དེ་མིན་དོན་དངོས་ལ་ལུང་པ་འདིའི་མིང་ལ་ཉག་རེ་ཉག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ནས་རྒྱལ་རབས་ལོ་རྒྱུས་ནང་ལ་ཐོན་ཡོང་གི་འདུག་བྱས་ཙང་བྲག་གཡབ་ཟེར་བ་དེ་སྤྱི་ལོ་1621ལོ་ལ་ཡང་བྲག་མདའ་གཡབ་འདྲ་བ་ཞིག་གི་འོག་ཏུ་བཀའ་བཅུ་པ་གྲགས་པ་རྒྱ་མཚོ་མཆོག་གིས་ཨ་ནི་ཕྱག་བཏབ་པའི་བཀྲ་ཤིས་ཆོས་རྫོང་ཕྱག་བཏབ་པའི་རྗེས་ལ་ཡང་གཞི་ནས་བྲག་གཡབ་ཟེར་ནས་ལུང་པ་དེའི་མིང་ལ་དེ་ཐོགས་མ་གཏོགས། དེ་སྔོན་ལ་ཡང་ཉག་རེ་ཉག་རེ་བྱས་ནས་ཞུ་དགོས་རེད། བྲག་གཡབ་ལུང་པ་འདིའི་ནང་ལ་ཡང་བྲག་གཡབ་གླང་པོ་དགོན་དང་། བྲག་གཡབ་དགོན་ཆེན་ལ་སོགས་དགོན་པ་ཧ་ཅང་རྩ་ཆེན་པོ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དགོན་པ་དེ་དག་གི་ནང་ལ་བསླབ་པ་སློབ་གཉེར་གནང་མཁན་ཧ་ཅང་གི་ཕུལ་བྱུང་འདི་འདྲ་བྱུང་མ་ཟད། རིན་པོ་ཆེ་ལ་ཆ་བཞག་ན། བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་ལ་སོགས་ཧ་ཅང་གི་རྩ་ཆེའི་རིན་པོ་ཆེ་དེ་འདྲ་ཡང་མང་པོ་བྱུང་བའི་ལུང་པ་འདིའི་ཨ་ནི་སྐྱེས་ཕོ་མོ་ཚོའི་རྒྱན་གོས་མདོར་བསྡུས་ཅིག་རྣམ་པ་ཚོ་ལ་ད་རེས་ངོ་སྤྲོད་ཞུ་རྒྱུ་ཡིན། ཐོག་མ་དེ་ལ་བྲག་གཡབ་ཁུལ་གྱི་བུད་མེད་རྣམ་པའི་རྒྱན་གོས་ངོ་སྤྲོད་ཞུ་ཡ་ལ། བུད་མེད་རྣམ་པས་ཨ་ནི་སྐྲ་གཞུག་དམར་པོ་དང་ལྗང་ཁུ་གང་རུང་གི་སྐྲ་གཞུག་བསྐྱོན་ཏེ་སྐྲ་སྣེ་རྒྱབ་ལ་གློད་ནས་བཞག་དང་། ཡང་མདུན་ལ་འདུག་བཞིན་བཅིངས་བྱས་བཞག་པ་གཉིས་ཆ་ཡོད་རེད། གཙུག་རྒྱན་ལ་ཡང་མདོག་དམར་པོ་ཅན་གྱི་བྱུ་རུ་གཉིས་ཡོད་པ་བྱས། དེ་འོག་ལ་གཡུ་ར་གཡུ་ར་ཟེར་ནས་གཡུ་ཆུང་ཆུང་ཅིག་འདུག་ཟེར་ནས་རྒྱན་སྲོལ་ཡོད་པ་རེད་འདུག་ཨམ་ཅོག་ལ་ཡང་གཡུ་ཡི་ཕྲ་རྒྱན་བཀོད་པའི་གསེར་དངུལ་གང་རུང་ལ་བཟོས་པའི་ཨ་ལོང་འདུག་ཟེར་ནས་རྒྱན་སྲོལ་ཡོད་པ། སྐེ་ལ་སྐེ་དྲུག་གཟི་དང་བྱུ་རུ། ད་ག་ནང་བཞིན་གྱི་གཡུ་བཏང་བའི་ཨ་ནི་སྐེ་དྲུག་ཞགས་པ་གཅིག་གམ་གཉིས་རྒྱན་སྲོལ་ཡོད་པ། དར་གོས་ཀྱི་སྟོད་ཐུང་དཀར་པོ་དང་དམར་པོ་ལྗང་ཁུ་སོགས་གསུམ་ལྡན་གྱོན་སྲོལ་ཡོད་པ། ད་ག་ནང་བཞིན་གྱི་བང་ལ་ཡང་གསེར་གྱི་གའུ་འདོགས་སྲོལ་ཡོད་པ། སྐེ་རགས་ལ་མཛོད་སྐེད་བྱས་ནས་སྐེ་རགས་སྔོ་ཡ་ཡ་ཅིག་འདུག་བྱས་ནས་གྱོན་སྲོལ་འདུག་ད་ག་ནང་བཞིན་དེའི་སྟེང་ལ་ཡང་ཆབ་སྦུག་གློ་ཁུག་ཁབ་ཤུག་སྦ་ཁུག་པང་གདན་གོས་ཆེན་གྱི་སྒྲོག་གདན་བརྒྱབ་པ། ད་ག་ནང་བཞིན་དངུལ་ཐག་ཨ་ནི་ཕོ་ཁེབས། འཛར་ལོ་ལ་ཡང་གསེར་གྱི་པད་མདོག་ཡོད་པ། མོ་ཊི། ལྷམ་རྡོག་རྩ་བཅས་དེ་ཚོ་ད་བྲག་གཡབ་ཁུལ་གྱི་བུད་མེད་ཚོའི་རྒྱན་གོས་ད་འདུག་བྱས་ནས་ངོ་སྤྲོད་མདོར་བསྡུས་དེ་འདྲ་རེད་ཤག་ད་དེའི་རྗེས་ལ་བྲག་གཡབ་ཁུལ་གྱི་སྐྱེས་པ་ཕོ་ཚོའི་རྒྱན་གོས་རྣམས་ག་འདྲ་ག་འདྲ་ཡིན་པ་ངོ་སྤྲོད་ཞུ་གི་ཡིན། བུ་ཚོའི་སྐྲ་ལ་ཡང་སྐྲ་གཞུག་སྟོང་སྐུད་དམར་པོ་དང་ཡང་ན་ནག་པོ་གང་རུང་བཅིངས་སྲོལ་ཡོད་པ་དང་། དེའི་སྒང་ལ་ཡང་ཨ་ནི་ཚིགས་ཁེབས་གསེར་སྣ་ཅན་ཟེར་ནས་གསེར་གྱི་སྣ་ཅན་དེ་འདྲ་བཏགས་སྲོལ་འདུག་དེ་ནས་མགུལ་རྒྱན་ནམ་སྐེ་ལ་ཡང་གཟི་དང་བྱུ་རུའི་ཕྲེང་ཞགས་ཉིས་བརྩེགས་འདུག་བྱས་ནས་རྒྱན་སྲོལ་ཡོད་པ་བྱས། དེ་ནས་སྟོད་ལ་ཨ་ནི་འབུ་རས་ཀྱི་སྟོད་ཐུང་དཀར་པོ། ད་ག་ནང་བཞིན་གྱི་གོས་ཆེན་གྱི་ཁན་སྦྱར། གོས་ཆེན་རྒྱ་སེར་གྱི་ཕྱུ་པ། སྐེ་དཀྲིས་ཟེར་ནས་སྐེ་དཀྲིས་འདི་ད་ཁོ་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་འདུག་ད་ག་ནང་བཞིན་གྱི་སྐེ་རགས་མཛོད་སྐེད་ཟེར་ནས་བུ་དང་བུ་མོ་གཉིས་ཀ་གི་སྐེ་རགས་གཅིག་པ་རེད་ཤག་ཨ་ནི་སྨད་ཆ་བྱས། ཨ་ནི་གློ་ཁུག་དངུལ་གྱི་དྲིལ་ཁྲ། ད་ག་ནང་བཞིན་གྱི་དངུལ་ཐག་གློ་གྲི། འབུ་རས་ཀྱི་དོ་ལུག་དོར་མ་ལྷུག་ལྷུག་འདི་འབུ་རས་ལས་བཟོས་པའི་ནི་དོར་མ་ཅིག་འདུག་བྱས་ནས་གྱོན་སྲོལ་བྱས། གསེར་རམ་དངུལ་གྱི་གའུ། གའུ་འཁྱེར་ཡས་དེ་ཁོ་ན་ཚོ་ཡང་དར་སོ་ཆེན་པོ་ཞིག་འདུག་བྱས་ཙང་དེ་ཁག་ཅིག་གིས་གསེར་ལ་བཟོས། ཁག་ཅིག་གིས་དངུལ་ལ་བཟོས་བྱས་འདུག་བྱས་ནས་གའུ་བསྣམས་སྲོལ་འདུག་ ཨ་ནི་རྒྱབ་གའུ་ཟེར་ནས་རྒྱབ་ལ་གའུ་གཅིག་བྱས། ད་ག་ནང་བཞིན་དམིགས་བསལ་ཅན་གྱི་གའུ་ལུང་ཐག་གོ་སྣམ་གྱི་ལྷམ་སྣ་ཁུག་ཅན། བྱས་ཙང་གོ་སྣམ་ལ་བཟོས་པའི་ལྷམ་སྣ་ཁུག་ཚོ་ཡོད་པ་དེ་འདྲ་ཅིག་གྱོན་སྲོལ་ཡོད་པ་བཅས། ད་གོང་གསལ་རྣམས་ནི་ཨ་ནི་ཁམས་བྲག་གཡབ་ཁུལ་གྱི་བུ་དང་བུད་མེད་ཚོའི་གྱོན་སྲོལ་ཡོད་པ་དམིགས་བསལ་ཅན་དེ་ཚོ་འདུག་བྱས་ནས་ངོ་སྤྲོད་ཞུས་ཡོད། དེ་ནས་ཡང་ཁམས་ཏྲེ་ཧོར་ཁུལ་གྱི་བུ་དང་བུ་མོ་ཚོའི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། ཁམས་ཏྲེ་ཧོར་ཁུལ་དུ་དགོན་གནས་མང་པོ་ཡོད་པའི་ནང་ནས་ཨ་ནི་དར་རྒྱས་དགོན་པ་ནི་དགོན་པའི་ནང་ནས་ཡང་གྲགས་ཆེ་བ་ཞིག་ཡིན་པ་དང་། ད་ག་ནང་བཞིན་གྱི་ལུང་པ་དེའི་ནང་གི་ཨ་ནི་འཁྲུངས་པའི་ཏྲེ་ཧོར་སྐྱོར་དཔོན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་ཏྲེ་ཧོར་གདོང་ཐོག་བསྟན་པའི་རྒྱལ་མཚན་རིན་པོ་ཆེ་ལ་སོགས་ཨ་ནི་འཁྲུངས་པའི་ཕ་ཡུལ་དེའི་ཨ་ནི་བུ་དང་བུ་མོ་ཚོའི་རྒྱན་གོས་མདོར་བསྡུས་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་ལ་ཡ་ཨ་ནི་ཏྲེ་ཧོར་ཁུལ་གྱི་བུད་མེད་རྣམ་པའི་རྒྱན་གོས་ག་འདྲ་རེད་ཞུས་པ་ཡིན་ན། མགོ་ལ་ཡ་རས་ཀྱིས་བཟོས་པའི་ཞྭ་མོ་དཀར་པོ་ལྷོབ་ལྷོབ་ཅན་ཅིག་གྱོན་སྲོལ་ཡོད་པ་དང་། ད་ག་ནང་བཞིན་ནོར་རིལ་བྱུ་རུའི་མགོ་རྒྱན་བྱས། འབུ་རས་དྲིལ་ཅན་གྱི་རྔུལ་ལེན། ད་ག་ནང་བཞིན་ཕྱུ་པ་ནག་པོའམ་ཡང་ན་གོ་སྣམ་སྨུག་པོའི་ཕྱུ་པ་གྱོན་སྲོལ་འདུག་སྐེ་ལ་ཡ་གཟི་དང་བྱུ་རུ་ཉིས་བརྩེགས་ཀྱི་སྐེ་རྒྱན། གསེར་སྦུག་དང་དངུལ་སྦུག་བྱུ་རུ་ཡར་རྒྱན་གསུམ་ལྡན། ད་ག་ནང་བཞིན་གྱི་སྐྲ་སྐོར། དུ་ཀུ་ཕྲེང་བ་དང་གཟི་ལྡན། ཐུ་བ་བྱུ་རུ་ཡོད་པ། རས་པང་གོན་པ་དང་མ་གོན་པ་གཉིས་ཆ་ཡོད་པ། ཐུར་ང་། རྫ་ལྗང་ཁུ་ཅན། དཔྲལ་སྐོར་དང་ཚིགས་ཁེབས། རྣ་ལོང་ཆུ་སྲིན་ཁ། གློ་སྲུང་གསུམ་ལྡན། མོ་ཁྲི། གློ་ཁུག་ཉ་སྦ་ཁུག་ཁབ་ཤུབས། ཕྲེང་བ། དངུལ་ཐག་གསུམ་ལྡན། ཀོ་བརྩེགས་ལྷམ་བཅས་འདུག་ཟེར་ནས་གྱོན་སྲོལ་འདུག་བྱས་ཙང་ད་གོང་གསལ་རྣམས་ནི་གཟབ་སྤྲོས་སྐབས་དང་ཨ་ནི་དུས་ཆེན་མཛད་སྒོ་གལ་ཆེ་བའི་སྐབས་ལ་འདུག་ཟེར་ནས་གྱོན་སྲོལ་ཡོད་པ་བཅས། རྒྱུན་ལྡན་བུད་མེད་ཚོས་ཨ་ནི་ག་རེ་གྱོན་སྲོལ་འདུག་ཞུས་ན། སྣམ་བུ་ཤེལ་མའི་ཕྱུ་པ་བྱས། མགོ་རྒྱན་ལ་ཡ་གཡུ་བྱུ་རུ་ཡར་རྒྱན་གསུམ་ལྡན། ཨ་ནི་ཐུ་བ་ལ་ཕྱི་ཐུར་ང་། མོ་ཁྲི། དཔྲལ་སྐོར། རྣ་ལོང་། གློ་སྲུང་གཅིག་དངུལ་ཐག་གཅིག་བྱུ་རུ་གཟིའི་སྐེ་རྒྱན། འབུ་རས་རྔུལ་ལེན། ལྷམ་ལ་ཆ་བཞག་ན་ཁྲུ་ལྷམ་བཅས་དེ་ཚོ་ཨ་ནི་རྒྱུན་ལྡན་བུད་མེད་ཚོས་གྱོན་སྲོལ་ཡོད་པའི་ཨ་ནི་རྒྱན་གོས་དེ་འདྲ་རེད་འདུག་དེ་རྗེས་ལ་ཡ་ཁམས་ཏྲེ་ཧོར་ཁུལ་གྱི་སྐྱེས་པ་ཚོའི་རྒྱན་གོས་དམིགས་བསལ་ངོ་སྤྲོད་ཞུས་པ་ཡིན་ན། བུ་ཚོ་ལ་ཡ་དམིགས་བསལ་ཞྭ་མོ་ལྟ་བུ་གཅིག་གོན་ཡ་ཡོད་པ་དེ་ལ་ཡ་ཨ་ནི་རྒྱ་སྐྲ་ཟེར་ནས་ཞུ་གི་འདུག་རྒྱ་སྐྲ་ལ་བྱུ་རུའི་དཔྲལ་སྐོར་ཡོད་པ། བྱུ་རུའི་དཔྲལ་སྐོར་ཟེར་ན་བྱུ་རུས་བཟོས་པའི་སྒོར་སྒོར་ཅིག་བྱས། དེ་དཀྱིལ་ལ་ཡ་ཨ་ནི་སྤོས་ཤེལ་གྱི་གཅིག་འདུག་བརྒྱབ་བྱས། འོ་འདི་ལ་ཡ་དམིགས་བསལ་གྱི་ཨ་ནི་རྒྱ་སྐྲ་ཟེར་ནས་ཞྭ་མོ་དམིགས་བསལ་ཅིག་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་དེ་ཡང་དམིགས་བསལ་གྱི་རྒྱ་སྐྲའམ་ཞྭ་མོ་ལྟ་བུ་འདི་ནི་ཨ་ནི་གལ་ཆེའི་གཏོར་རྒྱག་དང་ཆང་ས། ཨ་ནི་བྲོ་ཆེན་འཁྲབ་སྐབས་མ་གཏོགས་ཞྭ་མོ་དེ་དམིགས་བསལ་གྱི་སྐབས་ལ་མ་ཞུ་གྱོན་སྲོལ་ཡོད་པ་མ་གཏོགས་རྒྱུན་དུ་གྱོན་གྱི་མ་རེད་ཟེར་གསུངས་སྲོལ་འདུག་ད་ག་ནང་བཞིན་ཨ་མཆོག་ལ་ཡ་གསེར་རྣ་ཟེར་ནས་གསེར་གྱི་རྣ་ལོང་བྱས། སྐེ་ལ་ཡ་གཟི་བྱུ་རུ་གསུམ་ལྡན། དཀྱིལ་ལ་གཟི་བྱས་མཐའ་གཉིས་ལ་བྱུ་རུ་གཉིས་ཡོད་པ་དེ་ལ་ཡ་གཟི་བྱུ་རུ་གསུམ་ལྡན་ཟེར་ནས་ཞུ་གི་འདུག་ད་ག་ནང་བཞིན་གསེར་གྱི་གའུ། གོས་ཆེན་གྱི་ཁན་སྦྱར། འབུ་རས་ཀྱི་རྔུལ་ལེན། གསེར་གྱི་གའུ་ཆེན་པོ་ཡང་། གའུའི་ལུང་ཐག་དེ་ཡང་དམིགས་བསལ་ཅིག་དགོས་པ། ད་ག་ནང་བཞིན་གྱི་སྐེ་ཁྲི། གློ་ཁྲི། མེ་ཆ། སྦ་ཁུག་གློ་སྲུང་གཉིས་ལྡན། གོ་སྣམ་གྱི་ཕྱུ་པ། འབུ་རས་ཀྱི་སྐེ་རགས། དོ་ལུག་དོ་མ་ལྷུག་ལྷུག་དེ་ད་དེ་འབུ་རས་ཀྱིས་བཟོས་པའི་དོ་མ་ལྷུག་ལྷུག་དེ། ཨ་ནི་སྤུ་མའི་ལྷམ་བཅས་གྱོན་སྲོལ་ཡོད་པ་དེ་དག་ནི་དམིགས་བསལ་དུས་ཆེན་སྐབས་དང་ཆང་ས་སོགས་དེ་འདྲའི་སྐབས་ལ་ཨ་ནི་མཛད་སྒོ་དུས་ཆེན་སྐབས་ལ་གྱོན་སྲོལ་ཡོད་པ་རེད་འདུག་ཨ་ནི་རྒྱུན་ལྡན་ཁོང་རྣམ་པས་ག་རེ་གྱོན་གྱི་འདུག་ཞུས་ན། སྐྲ་ལ་ཡ་སྐྲ་སྐོར་དམར་པོ། སྐྲ་ཤུགས་དམར་པོ་ཞུ་ད། ཨ་ནི་རྣ་རྒྱན་གའུ་ཆུང་བ། གློ་གྲི། མེ་ཆ། པོ་ཏྲ། ཁྲུས་ལྷམ་བཅས་དེ་ཚོ་ཨ་ནི་རྒྱུན་ལྡན་འདུག་བྱས་ནས་གོན་སྲོལ་ཡོད་པ་དེ་འདྲ་རེད་འདུག། བྱས་ཙང་ད་གོང་གསལ་རྣམས་ནི་ཨ་ནི་ཁམས་ཏྲེ་ཧོར་ཁུལ་གྱི་བུ་དང་བུ་མོ་ཚོའི་རྒྱན་གོས་དམིགས་བསལ་ཅན་དེ་ཚོ་འདུག་བྱས་ནས་མདོར་བསྡུས་ངོ་སྤྲོད་ཞུས་ཡོད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།